མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བུ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་21པ། ཕྱུགས་འཚོ་བའི་བྱིས་པ། བདེ་སྤྱོད་བཟང་བོ་སྔར་ལྟར་དུར་ཁྲོད་དེར་སོང་། སྡོང་མགོ་ནས་རོ་དངོས་གྲུབ་ཅན་མར་བབས་ནས་སྐྱ་བོར་བཅུག་སྟེ་ཁུར་ཡོང་བར། ཡང་དེ་སྒྲུང་ཞིག་བཤད་སོང་། སྔར་བྱིས་པ་ཞིག་ཆུང་དུས་ཕ་མ་ཤི་ནས་དྭ་ཕྲུག་ཏུ་ལུས་པར། ཁྱིམ་མཚེས་བསྐྱངས་ནས་རིམ་གྱིས་ལོ་15་16ཏུ་སོན། ཁྱིམ་དེའི་ཕ་མ་ཡང་ཚེ་ལས་འདས་སོང་བས། ཁྱིམ་བདག་དེས་སླར་ཡང་ཆུང་མ་ཞིག་བླངས། དེ་ལྟར་གཞོན་ནུ་དེར་སྡོད་མ་ཚུགས་པར། རང་གི་སློག་པ་གཅིག་ཡོད་པ་དེ་ཁུར་ནས་ཡུལ་གཞན་ལ་འཁྱམ་དགོས་བྱུང་། ཁྱོ་བོ་དེ་བྱིས་པ་རྣམ་རིག་ཅན་དེ་དང་ཁ་བྲལ་མི་འདོད་ན་ཡང་། ནག་མོའི་ངོ་ལྡོག་མི་ནུས་པས་བག་ལེབ་དང་ཕྱུར་བ། ཡུལ་ཁྲ་བཅས་ཅུང་ཟད་འབོག་ཆུང་ཞིག་ཏུ་བསྡམས་ནས་བྱིས་པ་ལ་བྱིན་ཏེ། ལམ་ལ་སྐྱེལ་མ་བྱས། ལམ་སུམ་མདོ་ཞིག་ལ་སླེབས་དུས། ཁོས་བྱིས་པར་བསྒོ་བ། བུ་ཆུང་ལགས། ད་ནི་ཁྱོད་གཅིག་པུ་ས་ཐག་རིང་བོ་ལ་འགྲོ་དགོས་པས། ལམ་སྐབས་སུ་ཚ་གྲང་དང་། གཅན་གཟན་སོགས་ལ་གཟབ་དགོས། འཇིག་རྟེན་གཏམ་དཔེ་ལ། གྲོགས་པོ་100ཡོད་ཀྱང་ཉུང་སྟངས་ཡིན། དགྲ་གཅིག་ཡོད་ཀྱང་མང་སྟངས་ཡིན་ཟེར་བ་ལྟར། གྲོགས་བཟང་བོ་རེ་ལ་འགྲོགས་རྒྱུ་སེམས་ལ་མ་བརྗེད་པར་བཟུང་ཟེར་བར། གཞོན་ནུ་དེས་མགོ་གུག་གུག་བྱས་ཏེ། མིག་ནས་མཆི་མ་འདོན་བཞིན། རང་ཉིད་བསྐྱངས་པའི་དྲིན་ཆེན་དེ་ལ་ཁམས་བདེ་བྱས་ནས་ལམ་གཅིག་རྡོག་པས་མནན་ནས་སོང་། བྱིས་པ་དེ་ཉིན་འགའ་སོང་ནས་ཁྱིམ་ཕྱུག་པོ་ཚང་ཞིག་གི་རྫི་བོ་བྱས་ཏེ། ཉིན་རེ་བཞིན་ལུག་འཚོས་ནས་ལྟོ་བ་ཕྱེ་ཐབས་བྱས། ཁྱིམ་བདག་གིས་ཉིན་རེ་བཞིན་ཁོ་ལ་རྩམ་པ་ཁུག་མ་གང་རེ་དྲོ་ལ་བྱིན་པས། ཁོས་རྩམ་པ་ཟོས་པའི་ལྷག་མས་ཁྱི་གུ་གཅིག་དང་བྱི་ལ་གཅིག་ནེ་ཙོ་གཅིག་བཅས་ཟོས། ཉིན་རེ་བཞིན་ལུག་དེད་ནས་ཕྱིར་སླེབས་ཏེ། ར་བར་བཅུག་རྗེས། རང་གི་འདུག་ཁང་ལ་སོང་སྟེ། བྱི་ལ་པང་ལ་བཟུང་། ཁྱི་གུ་མདུན་ནས་ཙོག་པུར་བསྡད། ནེ་ཙོ་གདོང་ལ་བབས་འདུག་པར་རྩམ་པ་བྱིན་ནས་ཟོས་ཤིང་། རང་གི་ཆིག་ལབ་བྱས་ཏེ། རང་ལ་སྤྲོ་བ་སྐྱེས་ན་ཡང་ཡིད་སྤྲོ་བའི་སྣང་བ་སྐྱེས། ལོ་དེར་གློ་བུར་དུ་ཁོ་ལ་དོན་མི་ལེགས་པ་ཞིག་བྱུང་སྟེ། ཁོས་རི་མགོར་ལུག་འཚོ་སྐབས། ནད་དྲག་པོ་ཞིག་བྱུང་ནས་ལུས་སྐྲངས་ཤིང་དམར་བོ་དང་ཆུ་སེར་བཞུར། མིད་པ་འགགས་པས་སྐད་ཀྱང་མི་ཐོན་པར་འདུག་པས། ལུག་རྫི་ཡང་བྱེད་མ་ཐུབ་པར། རང་འདུག་སའི་ཁང་མིག་ཏུ་ཉལ་ནས་མིག་རིག་རིག་བྱས་བསྡད་པ་ལ། བདག་པོས་བྱིས་པ་འཁྱམ་པོ་དེ་ཤི་འགྲོ་སྙམ་ནས། ཉིན་རེ་བཞིན་ཇ་དང་རྩམ་པ་རེ་བསྐྱལ་བ་ལས། ཁོས་ཟ་ཐུབ་མི་ཐུབ་ལ་སྣང་དོགས་ཙམ་ཡང་མ་བྱས། ཉིན་རེ་བསྡད་ཀྱིན་ནད་ཇེ་ཐུར་སོང་། ཉིན་དེར་ལུས་ལ་ཚ་དྲོད་མེ་ལྟར་འབར་བས་བཟོད་གླགས་མེད་པ་བྱུང་། ཁ་སྐོམ་པས་རྒྱ་མཚོ་འཐུང་ཡང་མི་ངོམས་པའི་སྣང་བ་དང་། མགོ་བོ་ལྕི་བས་ཡར་མི་ཐེག་པར་བྱུང་། རང་གི་བསམ་པར་ད་ནི་འཆི་བ་ལ་ཉེ་སྙམ་པ་སྐྱེས། དེའི་མོད་ལ་ཁང་བར་མི་གཉིས་ཀྱིས་གླེང་མོལ་བྱེད་པ་ཐོས། གཅིག་གིས་ཤུགས་རིང་འབྱིན་བཞིན། ང་ཚོའི་གྲོགས་བཟང་བོ་ལ་ནད་དྲག་པོ་བྱུང་། གཅིག་ན་བདག་བྱེད་མཁན་མེད། གཉིས་ན་སྨན་བཅོས་མེད། གསུམ་ན་ཤ་ཚ་བའི་མི་མེད། སྙིང་རྗེ་བ་ལའང་ཟེར། གཞན་གཅིག་གིས་ཤུགས་རིང་འབྱིན་བཞིན། དེ་མ་རེད་དམ། ང་ཚོས་རོགས་བྱེད་འདོད་ཀྱང་། ཁོས་ང་ཚོའི་སྐད་ཆ་མི་གོ་བས་བཤད་ན་ཡང་ཅི་ལ་ཕན་ཟེར། སྐད་ཆ་བཤད་པ་དེ་ནས་ཁོ་ཡ་མཚན་ནས། ཁང་བ་འདིར་ཡོང་མཁན་མེད་ན་སྐད་ཆ་བཤད་པ་འདི་སུ་ཡིན་ནམ་སྙམ། མིག་ཕྱེ་ནས་བལྟས་ཚེ་ཁྱི་གུ་དང་བྱི་ལ་གཉིས་ཁ་སྤྲོད་དུ་ཙོག་པུར་བསྡད་ནས་གླེང་མོལ་བྱེད་ཀྱིན་ཡོད། ཡང་བྱི་ལ་ན་རེ། ཁྱོད་ཀྱིས་བཤད་ན། ང་ཚོའི་གྲོགས་པོའི་ནད་འདི་ནད་གཞི་ཅི་ཞིག་རེད། གསོ་བའི་ཐབས་ཡོད་དམ་ཞེས་དྲིས་པ་ལ། ཁྱི་གུ་ན་རེ། ནད་གཞི་འདི་སྔ་མོ་རི་ལ་སོང་། ཕྱི་དྲོ་ཕྱིར་ལོག་སྐབས་དུག་ཚེར་ལ་རེག་པས་དུག་ཚད་ཕོག་པ་རེད། གསོ་ཐབས་ལས་སླ་བོ་ཡིན། ར་མ་ནག་མོའི་ཁྲག་གིས་ལུས་བཀྲུས། ར་མཆིན་ཟོས་ན་སོས་མོད། ཁོ་ལ་བྱེད་ཐབས་མེད་ཟེར། བྱིས་པ་དེས་ཐོས་ནས་ཡ་མཚན་ཏེ་ཡིད་ཆེས་དེ་ཙམ་མེད་ན་ཡང་ཕན་པ་ཡོང་སྲིད་སྙམ་ནས། ཕྱིར་ཉིན་བཟའ་བཏུང་བསྐྱལ་ཡོང་ཚེ་ཁོས་རང་གི་ནད་ར་མ་ནག་མོའི་ཁྲག་གིས་གསོ་ཐུབ་པས་བདག་པོ་རོགས་རམ་བྱེད་པར་ཞུས། བདག་པོས་ཀྱང་བྱིས་པ་ཡ་རབས་དེའི་ནད་སེལ་བར་འདོད་སྟབས། ར་མ་ནག་མོ་གཅིག་བཤས་ནས་དེའི་ཁྲག་གིས་བྱིས་པའི་ལུས་བཀྲུས་ཤིང་མཆིན་པ་ཟ་རུ་བཅུག་པས། བྱིས་པ་དེའི་ནད་གཞི་ཡང་ཉིན་གཅིག་འགོར་ནས་སོས་སོང་ལ། ལུས་ཕུང་ཡང་ཐང་བར་གྱུར། ཡང་སྔར་བཞིན་ཉིན་མང་བོ་འགོར་ནས། བདག་པོའི་བྱིས་པ་གློ་བུར་དུ་མགོ་ན་བའི་ནད་དྲག་པོ་ཞིག་བྱུང་། ན་ཟུག་ཆེ་བས་ཐང་ལ་འགྲེ་ལྡོག་བྱེད་པ་དང་འོ་དོད་འབོད་པ་རེད། བདག་པོས་འགྲོ་སྒོ་མང་བོ་བཏང་སྟེ་བླ་མར་ལུང་བསྟན་བྱས། ལྷ་ལ་བསང་མཆོད་སོགས་རིམ་གྲོ་བྱས་ཀྱང་མ་ཕན་པར་ཉིན་རེ་བཞིན་ཇེ་ཐུར་སོང་། བདག་པོ་དེ་སེམས་ཁྲལ་གྱིས་མནར་ནས་ ཁྱིམ་གྱི་ལས་དོན་ཐམས་ཅད་མི་འདོད་པར་གྱུར། རྫི་བོ་བྱིས་པ་ཉིན་རེའི་སྔ་མོ་རི་མགོ་ལུག་འཚོ་བར་སོང་ན་ཡང་། སེམས་ལ་རྡོ་ཆག་ཅིག་བཅུག་པ་བཞིན་སྡུག་པོ་བྱུང་། མཚན་མོ་དེར་ཁོ་གཉིད་མ་སད་ཀྱི་སྐབས་མི་ཞིག་གིས་གླེང་མོལ་བྱས་པ་དེ། གཅིག་ན་རེ། ང་ཚོའི་བཟའ་དཔོན་གྱི་བྱིས་པའི་ནད་དེ་བླ་མ་སུ་ལ་ལུང་བསྟན་བྱས་ན་ཡང་ཕན་པ་མེད། ཁོ་ཚོ་བྲེལ་འཚུབ་ཆེན་པོ་ལངས་པ་ལ་ལྟོས་དང་། གླེན་པ་རང་རེད་ཟེར། རྫི་བོ་བྱིས་པ་དེ་ཡ་མཚན་ནས་མིག་ཕྱེ་ནས་བལྟས་ཚེ་ཡིན་པ་ནི་ནེ་ཙོས་བྱི་ལ་དང་ཁྱི་ལ་དེ་ལྟར་བཤད་ཀྱིན་འདུག་པ་ལ། བྱི་ལ་ན་རེ། དེ་མ་རེད་དམ། ནད་འདི་གསོ་ཐབས་ཅི་ཡོད་ཅེས་དྲིས་པར། ནེ་ཙོ་ན་རེ། ཐབས་ལས་སླ་བོ་ཡིན། ཁོ་ལ་ནད་གཞན་བྱུང་བ་མ་རེད། ཁོ་གཉིད་ལོག་སྐབས་སྡོན་བུ་རྣ་བར་འཛུལ་ཏེ་ཉིན་རེ་བཞིན་ཆེར་སྐྱེས་ནས་ཁོའི་སྣའི་ནང་གི་ཁྲག་ཟ་བའི་རྐྱེན་གྱིས་ཡིན། དེ་ལ་རས་སྔོན་གྱི་ཡི་གར་ནང་མེ་དྲོ་བར་བྱས། ཆུས་ཆག་ཆག་བཏབ། ནད་པ་དེའི་ནང་ལ་བཞག་ནས་རྔ་བརྡུངས་ན། སྡོན་བུས་གཡར་ལོན་ནས་འབྲུག་གྲགས་བྱུང་སྙམ་ནས་ཁྲག་བྲུས་ནས་སླར་ཡོང་ངེས་ཡིན། སྐབས་དེར་ཐབས་བྱས་ནས་བཟུང་ན་སྨན་བཅོས་བྱེད་མི་དགོས་པར་སེལ་བར་གྱུར་པ་ལ། ཆེས་སྨྲས་པ། ཁོ་ཚོས་ང་ཚོའི་སྐད་ཆ་ཧ་མི་གོ་བས་ཕན་པ་མེད་ཟེར། བྱིས་པ་གཞོན་ནུ་དེས་སྐད་ཆ་རེ་རེ་བཞིན་སེམས་ལ་ངེས་པར་བྱས་ནས་ཕྱིར་ཉིན་སོང་ནས་བདག་པོ་ལ་ཇི་མ་ཇི་བཞིན་བཤད་པར། བདག་པོ་དེ་ལ་ཡིད་ཆེས་ཆེན་པོ་མེད་རུང་། གནས་སྐབས་སུ་ཐབས་གཞན་མེད་པས་ཚོད་ལྟ་བྱེད་པ་ཙམ་ལས་ཐབས་གཞན་མ་བྱུང་། དེའི་ཕྱིར་ཁོས་རང་གི་བྱིས་པ་ཕྱུགས་རྫི་བྱིས་པར་སྤྲད་ནས་ནད་གསོ་བའི་ཐབས་བྱེད་དུ་བཅུག་པ་རེད། ཕྱུགས་རྫི་བྱིས་པས་ནེ་ཙོས་བཤད་པ་ལྟར། རས་སྔོན་པོའི་ཡི་གར་འཐེན་ནས་ནད་པ་དེའི་ནང་ལ་བཞག་དེའི་ནང་ལ་མེ་ཕོར་དུ་མེ་བཞག་ནས་དྲོད་འཁྲུག་པར་བྱས། ཐང་ལ་ཆུས་ཆག་ཆག་བཏབ་ནས་ནད་པའི་སྣ་ལམ་ལ་གཏད་ནས། རྔ་བརྡུངས་པས། ཡུད་ཙམ་གྱིས་སྣའི་ནང་ནས་སྡོན་བུ་ཆེ་ཆུང་མང་བོ་ཐོན་བྱུང་བ་བདག་པོས་ཀྱང་གསལ་བོར་མཐོང་། གློ་བུར་དུ་སྡོན་བུ་རྣམས་བཟུང་ནས་བསད་པས་བདག་པོའི་བུའི་ནད་སངས་དྭངས་སུ་སོང་། བདག་པོས་ཕྱུགས་རྫི་བྱིས་པ་དེ་བཀའ་དྲིན་ཆེ་ཞིང་། གཞུང་དྲང་ལ་རང་བཞིན་བཟང་བ་དང་། ལས་ཀ་བྱེད་པར་གཡོ་སྒྱུ་མེད་པ་མཐོང་ནས། རང་གི་བུ་མོ་ཁོ་ལ་ཆུང་མར་བྱིན་ཐོག་རྫོང་སྐལ་མང་བོ་བྱིན། སྒྲུང་བཤད་ནས་སྐབས་དེར་སླེབས་དུས། བདེ་སྐྱིད་བཟང་བོས་ཚིག་ལ་དག་འབྱིན་བྱས་ཏེ། ངས་ཁྱོད་ལ་འདྲི། ཕྱུགས་རྫི་བྱིས་པས་སྔར་སྲོག་ཆགས་ཀྱི་སྐད་མི་ཤེས་ན། རྗེས་སུ་ཇི་ལྟར་ཐམས་ཅད་ཤེས་སོང་བ་རེད་ཅེས་དྲིས་པ་དང་། རོ་དངོས་གྲུབ་ཅན་གྱིས་སྐད་ཆ་ལ་ལན་མ་བཏབ་པར་ཕ་ལ་ཕ་ལ་ཞེས་སླར་དུར་ཁྲོད་དུ་འཕུར་སོང་ངོ་།